This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གནས་སྡོད་ཀྱི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་སྒྲོན་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་བོད་ཟླ་2པ་གི་ཚེས་6དང་ཕྱི་ལོ་2018ཕྱི་ཟླ་3པ་གི་ཚེས་23། རེས་གཟའ་པ་སངས་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ད་ལྟ་རྒྱང་སྲིང་ཞུ་གི་ཡིན། དེ་ནས་དེ་རིང་ལས་རིམ་ཁག་གི་དང་པོར་ཨ་རིའི་གྲོས་ཚོགས་ཀྱིས་ཕྱི་ལོ་2018ལོ་ཡི་སྔོན་རྩིས་བསྡོམས་འབོར་གསལ་བསྒྲགས་བྱས་པའི་ནང་། བོད་ནང་དང་རྒྱ་གར་བལ་ཡུལ་བཅས་ནང་གནས་སྡོད་བྱེད་པའི་བོད་མི་ཚོ་གི་ཆེད་དུ་མ་དངུལ་ཨ་སྒོར་ས་ཡ་17རོགས་རམ་གནང་རྒྱུ་ཡིན་པ་བཀོད་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་གྲོས་ཚོགས་སུ་བཀའ་ཟུར་རྗེ་བཙུན་སྒྲོལ་མ་མཆོག་ལ་འཚམས་འདྲི་དང་གོང་ས་མཆོག་གི་དགོངས་གཞི་གི་སློབ་སྦྱོང་གི་སྡེ་ཚན་ཟུར་འཛུགས་སོགས་ཀྱི་དྲི་བ་ལ་བཀའ་ལན་གནང་ཡོད་སྐོར་གྱི་གནས་ཚུལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་ཕ་ཡུལ་ཞེས་པའི་གི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པ་བྱས་ནས་གསན་རོགས་ཞུ། རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་གསར་དུ་བྱུང་བའི་གནས་ཚུལ་ངོ་སྤྲོད་ཞུ་གི་ཡིན། གོང་ས་ཏཱ་ལའི་བླ་མ་མཆོག་བོད་ནས་ཞལ་གྱེས་པའི་ཉིན་མོ་ཞེས་པའི་བརྗོད་གཞི་གི་ཐོག་ངོ་སྤྲོད་ཀྱི་སློབ་ཁྲིད་གནང་ཡོད་འདུག་དེ་ཡང་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་ཕྱི་ཚེས་22གི་ཉིན་ཐའེ་ཝན་གྱི་ཐའེ་པེ་གྲོང་ཁྱེར་གྱི་ནང་ཡོད་པའི་འོད་སྣང་དུས་རབས་དཔེ་དེབ་ཀློག་འདོན་ཁང་ཞེས་པའི་འཛིན་གྲྭ་གི་ནང་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་རྒྱལ་རབས་ལོ་རྒྱུས་ཀྱི་ཐོག་བོད་དེ་རང་བཙན་གཙང་མ་ཡི་རྒྱལ་ཁབ་ཅིག་གི་ངོ་བོ་ཡི་ཐོག་ནས་ཕྱི་ཡི་རྒྱལ་ཁབ་གཞན་ཁག་དང་གཞུང་འབྲེལ་བཙུགས་ཡོད་པ་མ་ཟད། རང་བཙན་གཙང་མ་ཡི་རྒྱལ་ཁབ་ཅིག་ངོ་བོ་ཡིས་མཚོན་པའི་དངུལ་གྲངས་སོགས་མདོར་ན་ཁྲིམས་ཐོག་དཔང་རྟགས་ཁུངས་གཏུགས་ཐུབ་པའི་ཡིག་ཆ་ཁག་ཅིག་ངོ་སྤྲོད་བྱས་ཡོད་པ་རེད། དེ་དང་ཆབས་ཅིག་གྲོས་མཐུན་དོན་ཚན་17ཟེར་བ་བཞག་པའི་སྔ་རྗེས་ཀྱི་བརྒྱུད་རིམ་དང་། སྐབས་དེ་དུས་ཡི་སྤྱི་ཚོགས་ཀྱི་གནས་སྟངས། ལྷག་པར་1959ལོ་ཡི་ཟླ་བ་3པ་ཡི་ནང་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོ་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྔམ་སྟོན་བྱེད་དགོས་པའི་རྒྱུ་རྐྱེན། མཐར་གོང་ས་མཆོག་རང་ཡུལ་བཞག་ནས་རེ་ཞིག་བཙན་བྱོལ་དུ་ཉེན་གཡོལ་གྱི་ཆེད་དུ་ཞལ་གྱེས་དགོས་བྱུང་བའི་རྒྱུ་རྐྱེན་དབྱེ་ཞིབ་དང་འབྲེལ་ནས་ངོ་སྤྲོད་ཟབ་རྒྱས་གནང་བའི་རྗེས། ཚོགས་བཅར་བ་ཁག་ཅིག་གིས་བོད་དེ་ཞིང་བྲན་ལམ་ལུགས་ཟེར་བ་དང་། ཁག་ཅིག་གིས་གོང་ས་མཆོག་བྲོས་བྱོལ་དུ་ཆིབས་བསྒྱུར་བསྐྱངས་སྐབས་ཨ་རི་ཡི་གསང་བའི་ལས་ཁུངས་ནས་རོགས་རམ་འོག་ཡོད་མེད་སོགས་ཀྱི་གནད་དོན་གྱི་ཐོག་ལ་དོགས་གཞི་བྱུང་བ་རྣམས་ལ་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་སྦྲགས་ནས་ལན་འདེབས་གསལ་བཤད་གནང་ཡོད་པ་རེད། སློབ་ཁྲིད་དེ་ནི་བོད་ཀྱི་འཛིན་གྲྭ་ཞེས་པའི་སློབ་མ་ཚོ་གིས་གོ་སྒྲིག་བྱས་པ་ཞིག་ཡིན་པ་དང་། མི་གྲངས་30ལྷག་ཙམ་ཞིག་གིས་རང་མོས་ཀྱི་ཐོག་ནས་མཉམ་ཞུགས་གནང་ཡོད་པ་མ་ཟད། ཚོགས་ཁང་གཡར་བའི་གླ་ཆ་ཡང་ཚོགས་བཅར་བ་ཚོ་གིས་དང་བླངས་ཀྱིས་སྤྲད་ཡོད་སྐོར་གྱི་གནས་ཚུལ་བོད་ཀྱི་དྲ་གནས་ནང་འཁོད་ཡོད་འདུག་ཡང་གསུམ་བཅུ་ཡི་དུས་དྲན་གྱི་སྐབས་སུ་བལ་ཡུལ་གྱི་བོད་མི་དང་བླངས་ལས་འགུལ་བ་ཞིག་ལ་བལ་ཡུལ་ཉེན་རྟོག་པ་གིས་འཛིན་བཟུང་གིས་བདུན་ཕྲག་གཅིག་ལྷག་ཙམ་གྱི་རིང་བཀག་ཉར་དྲི་རྩད་བྱས་ཡོད་འདུག་དེ་ཡང་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་འབྱོར་བ་ལ་ལྟར་ན། ཕྱི་ཟླ་3པ་ཡི་ཚེས་14གི་ཉིན་བལ་ཡུལ་གྱི་ཉེན་རྟོག་པ་གིས་གློ་བུར་དུ་བལ་ཡུལ་གྱི་ནང་ལ་གནས་སྡོད་བྱེད་མི་དང་། དེ་སྔ་བོད་དོན་ཆབ་སྲིད་ཀྱི་ལས་འགུལ་སྣ་མང་ཞིག་སྤེལ་མཁན་བོད་མི་དང་བླངས་པ་ཡི་གྲས་ཀྱི་ཨ་གྲགས་ལགས་འཛིན་བཟུང་གིས་ཕྱི་ཚེས་22ཀྱི་བར་བཀག་ཉར་དྲི་རྩད་བྱས་ཡོད་འདུག་ལ། དེ་ཡི་སྐོར་འདི་གའི་གསར་འགོད་པས་ཨ་གྲགས་ལགས་སུ་དྲི་རྩད་བྱས་སྐབས་ཁོང་གིས། བོད་མི་ཡི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་སླེབས་ལ་ཉེ་བའི་ཚེས་9གི་ཉིན་ང་ཚོ་བལ་ཡུལ་ནང་གི་བོད་མི་དང་བླངས་ལས་འགུལ་བ་ཚོས་མཉམ་དུ་གནས་ཡུལ་གྱི་གནས་སྟངས་དང་བསྟུན་པ་བྱས་ནས་ཞི་འཇམ་གྱི་ངང་ནས་བལ་ཡུལ་གྱི་རྒྱལ་ས་ནང་ལ་ཡོད་པའི་ཨ་རི་སོགས་ཀྱི་ཕྱི་རྒྱལ་གྱི་གཞུང་ཚབ་ཁག་དགུ་གི་ནང་ལ་བོད་དོན་ཞུ་གཏུག་གི་སྙན་ཞུ་འབུལ་ཐུབ་བྱུང་ཡོད། དེ་ནི་བལ་ཡུལ་གྱི་ནང་ལ་ངོ་རྒོལ་ལས་འགུལ་གྱི་རིགས་སྤེལ་མི་ཆོག་པའི་བཀའ་བཏང་ཡོད་པར་བརྟེན། རང་གི་སེམས་ཚོར་མཚོན་ཆེད་བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་གྱི་འགྲམ་ནས་བོད་ཀྱི་རྒྱལ་དར་འཕྱར་ནས་འདྲ་པར་ཞིག་བརྒྱབ་པ་ངོ་དེབ་སུ་སྤེལ་བ་ཡིན། གནས་ཚུལ་དེ་དག་བལ་ཡུལ་ཉེན་རྟོག་པ་གིས་ཤེས་རྟོགས་བྱུང་བའི་རྗེས་ཕྱི་ཚེས་15གི་ཉིན་ངོ་དེབ་ཀྱི་སྒང་ལ་སྤེལ་བའི་པར་དེ་ཁུར་ཡོང་ནས། ནང་པ་ནས་འཛིན་བཟུང་བྱས་རྗེས་མཆོད་རྟེན་ཉེན་རྟོག་ལས་ཁུངས་སུ་གཅར་རྡུང་དང་བཅས་ནས་ཉི་མ་དྲུག་གི་རིང་བཀག་ཉར་བྱས་ཡོད་པ་དང་། དེ་ནས་ཕྱི་མི་ཞིབ་བཤེར་ལས་ཁུངས་ནས་ཉིན་གཉིས་བཀག་ཉར་བྱས་པ་བཤད་ཡོད་པ་རེད། དེ་ལྟར་བལ་ཡུལ་བོད་ཀྱི་དོན་གཅོད་ལས་ཁུངས་དང་ས་གནས་འགོ་འཛིན། ཨ་རིའི་གཞུང་ཚབ། བལ་ཡུལ་གྱི་འགྲོ་བ་མི་ཡི་ཐོབ་ཐང་ཚོགས་པ་བཅས་ནས་རོགས་རམ་བྱས་པ་བརྒྱུད་ནས། འདི་ཚེས་22ཀྱི་ཉིན་བལ་ཡུལ་གྱི་ཕྱི་མི་ཞིབ་བཤེར་ལས་ཁུངས་ཀྱི་བཀག་ཉར་ཁང་ནས་གློད་གྲོལ་བྱུང་ཡོད་འདུག་ལ། གནས་སྐབས་ཕྱི་ཟླ་གསུམ་པ་ཡི་ནང་བལ་ཡུལ་དུ་སྡོད་མི་ཆོག་པའི་བཀའ་བཏང་ཡོད་པ་རེད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། ཨ་རིའི་གྲོས་ཚོགས་ཀྱིས་ཕྱི་ལོ་2018ལོ་ཡི་སྔོན་རྩིས་བསྡོམས་འབོར་གསལ་བསྒྲགས་བྱས་པའི་ནང་། བོད་ནང་དང་རྒྱ་གར་བལ་ཡུལ་ནང་གནས་སྡོད་བྱེད་མི་བོད་མི་ཚོ་གི་ཆེད་དུ་མ་དངུལ་ཨ་སྒོར་ཌོ་ལར་ས་ཡ་17རོགས་རམ་གནང་རྒྱུ་ཡིན་པ་བཀོད་ཡོད་འདུག། དེ་ཡང་གོང་ཞུས་རོགས་དངུལ་གྱི་ནང་ནས་ཨ་སྒོར་ས་ཡ་8བོད་ནང་གི་འཛུགས་སྐྲུན་གྱི་ཆེད་དུ་ཡིན་སྐོར་དང་། རོགས་དངུལ་དེ་དག་བོད་མི་མ་ཡིན་པའི་མི་རིགས་རྣམས་བོད་ནང་གཞིས་སྤོས་མི་བྱུང་བ་བྱ་དགོས་པ་མ་ཟད། བོད་མི་ཡི་ས་ཡི་བདག་དབང་དང་རང་བྱུང་གི་ཐོན་སྐྱེད་ཁག་ཀྱང་བོད་མི་མ་ཡིན་པའི་མི་རིགས་ཁག་ལ་མི་ཤོར་བར་བྱ་དགོས་སྐོར་ཨ་རིའི་གྲོས་ཚོགས་ཀྱི་རོགས་དངུལ་ཡིག་ཆ་དེ་ཡི་ནང་བཀོད་ཡོད་པ་རེད། ཡང་ཨ་རིའི་རོགས་དངུལ་ཡིག་ཆ་དེ་ཡི་ནང་བོད་ནང་གི་འཛུགས་སྐྲུན་གྱི་ལས་འཆར་ཁག་ས་གནས་ཀྱི་དགོས་མཁོ་ལ་གཞིགས་དགོས་པ་དང་། བོད་མི་རྣམས་རང་ཁ་རང་གསོ་དགོས་པ་དང་། བོད་མི་ཡི་རིག་གཞུང་དང་གོམས་གཤིས་ལ་གུས་བཀུར་དགོས་པ་སོགས་བཀོད་ཡོད་པ་རེད། ཡང་གོང་ཞུས་རོགས་དངུལ་གྱི་ཡིག་ཆ་དེ་ཡི་ནང་ནས་ཨ་སྒོར་ས་ཡ་6ནི་རྒྱ་གར་དང་བལ་ཡུལ་ནང་ཡོད་པའི་བཙན་བྱོལ་བོད་མི་ཚོ་ཡི་ཆེད་དུ་ཡིན་པ་དང་། རོགས་དངུལ་དེ་དག་བཙན་བྱོལ་བོད་མི་ཚོ་ཡི་རིག་གཞུང་སྲུང་སྐྱོབ་གོང་འཕེལ་དང་གཞིས་ཆགས་སྲ་བརྟན། ཤེས་ཡོན་དང་མ་འོངས་པ་ཡི་འགོ་ཁྲིད་གསོ་སྐྱོང་གི་ཆེད་དུ་ཡིན་སྐོར་བཀོད་ཡོད་པ་རེད། ཡང་རོགས་དངུལ་གྱི་ནང་ནས་ཨ་སྒོར་ས་ཡ་3ནི་བཙན་བྱོལ་བོད་མི་ཡི་འཛིན་སྐྱོང་དང་སྒྲིག་འཛུགས་ཀྱི་ལས་ཁུངས་ཁག་སྲ་བརྟན་བཟོ་རྒྱུ་གི་ཆེད་དུ་ཡིན་སྐོར་ཡིག་ཆ་དེ་ཡི་ནང་བཀོད་ཡོད་པ་རེད། རྒྱ་ནག་གཞུང་གིས་ཇོ་ཁང་ལ་མེ་ལྕེ་མཚམས་སྐོར་ཡུ་ནེ་སི་ཀོའམ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཁང་གམ་འཛམ་གླིང་ཤུལ་བཞག་རིག་གནས་སྲུང་སྐྱོབ་ལྟེ་གནས་ཁང་ལ་སྙན་ཐོ་འབྱོར་ཡོད་འདུག། ཕྱི་ཚེས་22ཉིན་འདི་ག་རླུང་འཕྲིན་ཁང་གིས་ཧྥ་རན་སིའི་རྒྱལ་ས་ཕ་རི་སི་ནང་ཡོད་པའི་གོང་ཞུས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཁང་ཁྱབ་ཁོངས་ཨེ་ཤ་ཡ་ཚན་པ་གི་འགན་འཛིན་སྐུ་ཞབས་ཇེན་སན་ལ་འབྲེལ་མཐུད་བསྐྱར་དུ་གནང་སྟེ། དེ་ཉིན་ཁོང་གིས་བོད་ཀྱི་ལྷ་ས་གི་ཇོ་ཁང་མེ་ལྕེ་མཚམས་ཀྱི་གནས་ཚུལ་ཐད་ལ་ཁོང་ཚོ་གི་ལས་ཁུངས་ཚོགས་ནས་རྒྱ་ནག་ལ་ཇོ་ཁང་ལ་མེ་ལྕེ་ཚབས་ཆེ་ཇི་ཙམ་བྱུང་ཡོད་མེད་རྩད་གཅོད་ཚུལ་དུ་གཞུང་འབྲེལ་འཚམས་འདྲི་ཞིག་བཏང་ཟིན་ཡོད་པ་བརྗོད་པ་དེ་ལ། ད་ཆ་རྒྱ་ནག་གཞུང་ཕྱོགས་ནས་ལན་གང་གནང་ཡོད་མེད་བཀའ་འདྲི་ཞུས་དུས་ཁོང་གིས། གཟའ་འཁོར་སྔོན་མ་གི་རེས་གཟའ་པ་སངས་ཉིན་ནམ་ཕྱི་ཚེས་16ཉིན་རྒྱ་ནག་གཞུང་གིས་དེའི་སྐོར་ལ་བྲིས་པའི་སྙན་ཐོ་ཞིག་ལན་འབྱོར་ཡོད་པ་དང་། ད་ཆ་འཛམ་གླིང་ཤུལ་བཞག་རིག་གནས་སྲུང་སྐྱོབ་ལྟེ་གནས་ཁང་གི་སློབ་སྟོན་བྱེད་ས་གི་ཚན་པ་ནས་དེའི་ཐད་ཞིབ་འཇུག་མཛད་བཞིན་ཡོད་པའི་དགོངས་ཡིན་པ་རེད་ཅེས་འདི་ལྟར་བརྗོད་འདུག། We received a report and now it's under review by the advisory bodies to the World Heritage Committee. ཡང་ཁོང་ལ་སྙན་ཐོ་དེའི་ནང་ཇོ་ཁང་ལ་གཏོར་སྐྱོན་ཚབས་ཆེ་མིན་ཇི་བཞིན་བཀོད་ཡོད་པ་བཀའ་འདྲི་ཞུས་དུས་ཁོང་གིས་དེའི་ནང་ལྟ་དུས་ཇོ་ཁང་ལ་མེ་ལྕེ་མཚམས་པ་དེ་གཏོར་སྐྱོན་ཆེན་པོ་ཐེབས་མེད་པ་དང་། ཡིན་ནའང་ཇོ་ཁང་གི་ཐོག་བརྩེགས་གཉིས་པ་རྒྱ་ལོ་གི་རླུང་འགྲོ་ཁང་ནང་མེ་ལྕེ་མཚམས་ཡོད་འདུག་ཅེས་མུ་མཐུད་བརྗོད་དོན་དུ། It's not significant damage as far as we can see, but still there is a fire on the second floor of the Jokhang Temple, on the back hall, yeah, in the ventilation chambers. ཐེངས་འདིར་ཇོ་ཁང་ལ་མེ་ལྕེ་དེ་གིས་ཇོ་བོ་གི་སྐུ་གཅིག་ལ་གནོད་འཚེ་ཕོག་ཡོད་མེད་སེམས་འཚབ་བྱེད་མཁན་མང་པོ་ཞིག་ཡོད་པས། སྙན་ཐོ་དེ་གི་ནང་ཇོ་བོ་གི་སྐུ་སྐོར་ལ་གང་བརྗོད་ཡོད་དམ་བཀའ་འདྲི་མུ་མཐུད་ཞུས་པ། ཁོང་གིས་རྒྱ་ནག་གི་སྙན་ཐོ་དེ་གི་ནང་ཇོ་ཁང་གི་སྐུ་ཚང་མ་ཉམས་ཆག་ཚད་མེད་སྐོར་བརྗོད་ཡོད། ཅེས་འདུག་ཅེས་དང་། དེ་བཞིན་ཇོ་ཁང་གི་མེ་ལྕེ་སྐོར་འཛམ་གླིང་ཤུལ་བཞག་རིག་གནས་སྲུང་སྐྱོབ་ལྟེ་གནས་ཁང་གི་ཚོགས་ཆུང་ནས་ཕྱི་ཟླ་དྲུག་པ་དང་བདུན་པ་གི་ནང་གི་ཚོགས་ཐེངས་42གི་སྐབས་བསྐྱར་ཞིབ་གནང་བཞིན་པ་དང་། དེ་ནས་ཉམས་གསོ་བྱེད་དགོས་མིན་སོགས་ཀྱི་གནད་དོན་ཐད་ལ་གྲོས་བསྡུར་ཐག་གཅོད་གནང་རྒྱུ་རེད་ཅེས་བརྗོད་འདུག། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་གྲོས་ཚོགས་སུ་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་རྒྱ་གར་གཞུང་གིས་བུད་མེད་ཀྱི་གཟེངས་རྟགས་ཐོབ་ཡོད་པར་འཚམས་འདྲི་གནང་ཡོད་སྐོར་ཚེ་དབང་ནོར་བུ་གིས་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་ད་རེས་ གྲོས་ཚོགས་སུ་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་རྒྱ་གར་གཞུང་གིས་བུད་མེད་ཀྱི་གཟེངས་རྟགས་ཐོབ་པ་ལ་འཚམས་འདྲི་དང་། དེ་བཞིན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་གཞི་ལ་སློབ་སྦྱོང་གི་སྡེ་ཚན་ཟུར་འཛུགས་ཐུབ་མིན་སོགས་ཀྱི་སྐོར་ལ་དྲི་བ་དྲིས་ལན་སོགས་གནང་བའི་གནས་ཚུལ་ཐོན་གདའ། ད་རེས་བཞུགས་སྒར་རྡ་རམ་ས་ལ་ནས་ང་ཚོའི་གསར་འགོད་པ་བློ་བྷེས་གནས་ཚུལ་བཏང་བ་ལ་གཞིགས་ན། ད་རེས་སྐབས་དྲུག་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་རུ་ཚོགས་བཞིན་ཡོད་པ་ལ། ད་རེས་སྤྱི་ཟླ་3་པའི་ཚེས་22་ཉིན་གྲོས་ཚོགས་ཀྱི་ལས་རིམ་ནང་ཤེས་རིག་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་ལ་བགྲོ་གླེང་གསལ་བཤད་གནང་སྐབས་སུ། ཉེ་ལམ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་རྒྱ་གར་དབུས་གཞུང་གི་བུད་མེད་ཀྱི་གཟེངས་རྟགས་མཐོ་ཤོས་རྒྱ་གར་གཞུང་གི་བུད་མེད་དང་བྱིས་པའི་ཡར་རྒྱས་བློན་ཆེན་ལས་ཁུངས་ཀྱི་བུད་མེད་ཀྱི་ནུས་སྟོབས་བྱ་དགའ་ཟེར་བ་དེ་ཕུལ་བ་ལ་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཞུ་བའི་བསྔགས་བརྗོད་དང་། དེ་བཞིན་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་གཟེངས་རྟགས་དེ་འདྲ་ཞིག་རག་པ་ལ་ཤེས་རིག་ལས་ཁུངས་དང་བཀའ་ཤག་གི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་ཡོད་ཅེས་ཤེས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་གསུངས་གདའ། དེའི་བརྒྱུད་ནས་རྒྱ་གར་གཞུང་ལ་ཐུགས་རྗེ་བཀའ་དྲིན་བླ་མེད་ཆེ་ཞུ་ཡ་དང་ཆབས་ཅིག་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་དེ་འདྲའི་གཟེངས་རྟགས་རག་གནང་པ་དེ་ལ་ད་རིང་འདི་ཤེས་རིག་ལས་ཁུངས་དང་བཀའ་ཤག་ཚང་མའི་ཚབ་ཞུས་བྱས་ནས་སྡིངས་ཆ་དེའི་བརྒྱུད་ནས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ཡང་སྤྱི་འཐུས་བློ་བཟང་ཆོས་འབྱོར་གྱིས་ཕྱི་རྒྱལ་གྱི་མི་རིགས་ཚོས་རྒྱལ་བ་རིན་པོ་ཆེའི་དགོངས་གཞིའི་ཐོག་དོ་སྣང་དང་སློབ་སྦྱོང་བྱས་པ་དེ་འདྲ་ཞིག་ང་ཚོའི་སྤྱི་ཚོགས་ནང་དང་ལྷག་དོན་དུ་བཙན་བྱོལ་སྤྱི་ཚོགས་སུ་རང་རྐྱ་ཐུབ་པའི་ཞིབ་འཇུག་དང་སྒྲིག་འཛུགས་བསྟི་གནས་ཅིག་མེད་པ་གསལ་པོ་ཚོར་བཞིན་ཡོད་པའི་གནད་དོན་དེ་ང་ཚོའི་ཐོག་ནས་མ་འདང་བ་དང་འཐུས་ཤོར་ལ་ངོས་འཛིན་བྱེད་བཞིན་ཡོད་པ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞིའི་ཐོག་སློབ་གཉེར་བྱེད་སའི་སློབ་གཉེར་ཁང་ཆེན་པོ་ཞིག་ཤེས་རིག་ལས་ཁུངས་ཀྱིས་རྒྱབ་ཐུབ་པའི་ལམ་སང་དགོངས་པ་བཞེས་ཐུབ་ཀྱི་མེད་ན། ད་ཡོད་མཐོ་སློབ་ཁག་ནང་ཟུར་དུ་སྡེ་ཚན་འཛུགས་ཐུབ་མིན་སྐོར་དྲི་བ་ཞུས་གདའ། ཨ་ནི་ང་རང་ཚོའི་ད་ལྟ་ཡོད་བསྡད་པའི་མཐོ་སློབ་ཁག་གི་སྡེ་ཚན་སློབ་གཙོ་རྣམ་པ་ལ་བཀའ་མོལ་ཞུས་པའི་ཐོག་ནས་ནི་ཟུར་དུ་སྡེ་ཚན་དེ་འདྲ་འཛུགས་ཐུབ་ཀྱི་རེད་དང་མ་རེད། ཤེས་རིག་བཀའ་བློན་མཆོག་གིས་བཀའ་ལན་དུ། སྐྱབས་མགོན་རིན་པོ་ཆེ་གིས་ད་66་གྲངས་ནས་བཀའ་སློབ་དགོངས་དོན། དེ་ནས་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་དགོངས་དོན་འགྲེལ་བཤད་སྐྱོན་སྟངས། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་སྤྱི་ལོ་1960་གྲངས་ནས་བཀའ་སློབ་དགོངས་དོན་དང་། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གི་བཀའ་སློབ་དང་འགྲེལ་བཤད་སྐྱོན་སྟངས་དེ་ཚོ་ཚང་མ་གཅིག་བཤད་ཡོང་དུས་ང་ཚོས་ཤེས་ཡོན་གྱི་གྲུབ་འབྲས་ཐོག་ནས་ཐོན་ཐུབ་ཀྱི་མེད་པའི་གནས་སྟངས་ཆགས་པ་དེ་འཐུས་ཤོར་དང་། ང་རང་ཚོ་ལས་ལྷག་པ་ཕྱི་མི་རིགས་དེ་ཚོ་སྔོན་ལ་ཤོར་འགྲོ་བཞིན་ཡོད་པ་འདྲ་བའི་གནས་སྟངས་ཆགས་ཡོད་རེད་ཟེར་བ། དེ་བཀའ་བློན་ཁོང་གིས་ཡང་སྔོན་མ་མཐོང་ཚུལ་དེ་འདྲ་གཅིག་པ་བྱུང་ནས་སྐད་ཆ་ཕལ་ཆེར་མང་པོ་བཤད་མྱོང་བ་ཞིག་ཡིན་པས་དེ་ཚོ་ལ་དེ་རང་རེད་ཞུ་རྒྱུ་ཡིན། ཡིན་ནའང་ང་ཚོས་འཐུས་ཤོར་ག་འདྲ་ཤོར་ཡོད་པ་རེད་ཅེས་ལབ་ན། ང་ཚོའི་ཤེས་ཡོན་གྱི་ལམ་སྲོལ་གཞན་དབང་སྟབས་བསྟུན་ཟེར་བ་དེ་ཚོ་ཚང་མ་མདོར་ན་སྔོན་མ་ང་ཚོས་ཤེས་ཡོན་སྲིད་བྱུས་གཏན་འབེབས་བྱེད་དགོས་པའི་དགོས་པ་རྒྱུ་མཚན་ཚང་མ་ལ་འབྲེལ་བ་ཆགས་བསྡད་ཡོད་པ་དང་། གཉིས་ནས་སློབ་སྦྱོང་གང་འཚམ་ཐོན་ཚར་བའི་རྗེས་སུ་སློབ་མ་ཚོས་རྒྱལ་བའི་བཀའ་དགོངས་དང་མི་རིགས་ཀྱི་རྩ་དོན་ཐོག་ཤུགས་རྒྱག་ས་དེ་ལ་ག་ཚོད་བརྒྱབ་ཡོད་པ་དང་རང་གི་འཚོ་བའི་ཐོག་ག་ཚོད་ཕྱིན་ཡོད་པ་དེ་ཚོ་ཡང་ཤེས་དགོས་པ་ཞིག་མ་གཏོགས་གཅིག་ནས་མ་བརྗེད་པ་གཞན་ཞིག་གིས་གཅིག་བྱེད་དགོས་རེད་ཅེས་ལབ་བསྡད་ན་དེ་ཡོང་རྒྱུ་མེད་པའི་རྒྱུ་རྐྱེན་མང་པོའི་ཐོག་ནས་དངོས་ཡོད་གནས་སྟངས་ཆགས་ཡོད་ཀྱང་ད་ལྟ་ང་རང་ཚོས་གོམ་པ་སྤོས་པ་ཡིན་ན་འགྱུར་འགྲོས་ཀྱི་ལམ་མང་པོ་བཏོད་ནས་ཡོད་པའི་བཀའ་ལན་གནང་ཡོད་པ་དང་། དེ་མིན་ཡང་སློབ་གྲྭ་ཁག་གི་ནང་བོད་ཡིག་ཚ་ཐབས་སློབ་སྦྱོང་ཐུབ་པ་དང་ཁ་པར་སོགས་འཕྲུལ་ཆས་བེད་སྤྱོད་ཀྱི་ཕྲུ་གུའི་བདེ་ཐང་སྐོར་བཅས་ཀྱི་དྲི་བ་ཁག་ལ་ཡང་བཀའ་ལན་གསལ་བཤད་རིམ་བཞིན་གནང་ཡོད་པ་བཅས་ཀྱི་གནས་ཚུལ་ཐོན་གདའ། ཅེས་དེ་རིང་གི་དམིགས་བསལ་གསར་འགྱུར་དེ་སྙན་སྒྲོན་ཞུ་མི་ཚེ་དབང་ནོར་བུ་ཡིན། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་ཁག་དེ་ཡིན། རྒྱ་ནག་གཞུང་གི་འགོ་ཁྲིད་ཀྱི་གོ་གནས་བསྐྱར་སྒྲིག་ཟིན་རྗེས་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཞིག་ལྷོ་ཨ་ཧྥེ་རི་ཁ་ནང་འཚམས་གཟིགས་ཐེངས་དང་པོ་ཕེབས་ཀྱི་ཡིན་འདུག་རོའི་ཊར་གསར་ཁང་གིས་ཕྱི་ཚེས་22་ཉིན་རྒྱལ་ས་པེ་ཅིན་ནས་གནས་ཚུལ་སྤེལ་བ་ལྟར་ན། རེས་གཟའ་ཕུར་བུ་ཉིན་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་གཟའ་འཁོར་འདི་གི་ནང་རྒྱ་ནག་གི་མཐོ་རིམ་དཔོན་རིགས་ཤིག་ལྷོ་ཨ་ཧྥེ་རི་ཁ་ནང་འཚམས་གཟིགས་ཐེངས་དང་པོ་ཕེབས་མཁན་དེ་ནི་རྒྱ་ནག་གི་ཕྱི་འབྲེལ་མི་སྣ་ཡང་ཅེ་ཁྲི་ཡིན་ཞེས་བརྗོད་འདུག་ཡང་ཅེ་ཁྲི་ནི་སྔོན་ཆད་རྒྱལ་སྤྱི་གི་སྤྱི་ཁྱབ་ཁང་གི་འཐུས་མི་ཡིན་དུས་རྒྱ་ནག་གི་མཐོ་རིམ་དཔོན་རིགས་ཤིག་ཡིན་ཞིང་། དེང་སང་ཁོང་རྒྱ་ནག་དམར་ཤོག་ཚོགས་པ་གི་ཆབ་སྲིད་ལྷན་ཁང་གི་འཐུས་མི་25་གྲས་ཀྱི་གཅིག་ཡིན་འདུག་གཟའ་འཁོར་འདི་གི་གཟའ་པ་སངས་དང་སྤེན་པ་གཉིས་ལ་ཁོང་ནི་སྲིད་འཛིན་ཞི་ཅིན་ཕིང་གི་དམིགས་བསལ་སྐུ་ཚབ་ཀྱི་ངོ་བོ་ཐོག་ནས་འཚམས་གཟིགས་ཕེབས་ཀྱིན་པ་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཁྲིན་ཡིང་གིས་བརྗོད་འདུག་ཡང་ཁོང་གིས་ཡང་ཅེ་ཁྲི་གིས་ལྷོ་ཨ་ཧྥེ་རི་ཀ་གི་གཞུང་དང་ཆབ་སྲིད་ཚོགས་པ་གི་འགོ་ཁྲིད་དང་ཐུག་འཕྲད་ཀྱིས་ལོ་འདི་བོ་གི་ལོ་མཇུག་ཏུ་རྒྱ་ནག་དང་ལྷོ་ཨ་ཧྥེ་རི་ཀ་གི་རྒྱལ་ཁབ་བར་གྱི་ལྷན་ཚོགས་དེ་གི་སྐོར་ལ་འཆར་གཞི་ཅི་ཡོད་དང་། དེ་བཞིན་ཕྱོགས་གཉིས་ཀྱི་འབྲེལ་ལམ་ལ་གོ་བསྡུར་གནང་གིན་པ་རེད་ཅེས་བརྗོད་འདུག་གོང་ཞུས་ཡང་ནི་དབྱིན་སྐད་ཡག་པོ་ཤེས་ཀྱི་ཡོད་པ་དང་། དེ་སྔ་ཨ་རིའི་ནང་གི་རྒྱ་ནག་གི་གཞུང་ཚབ་ཆེན་མོ་གནང་མྱོང་བ་དང་། ཁོང་གིས་འབྱུང་འགྱུར་ལས་དོན་ཅི་སྒྲུབ་མང་པོ་ཞིག་གིས་ཚོད་དཔག་འདྲ་མིན་བྱེད་ཀྱི་ཡོད་ནའང་། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཁོང་ནི་ཕྱི་འབྲེལ་གྱི་ལས་དོན་ནང་མུ་མཐུད་ལས་ཁུར་གནང་བཞིན་པ་བརྗོད་འདུག། ཡང་རྒྱ་ནག་གུང་ཁྲན་གཞུང་གི་དབུས་འཐབ་ཕྱོགས་གཅིག་གྱུར་ལས་ཁུངས་དེ་བཞིན་རྒྱ་ཁྱབ་ཏུ་བཏང་ནས་སིམ་འཛུལ་གྱི་དམིགས་ཡུལ་བཅངས་བཞིན་ཡོད་པ་དེར་གནད་དོན་དབྱེ་ཞིབ་པ་ཚོ་གིས་སེམས་འཚབ་བྱེད་བཞིན་ཡོད་འདུག། དེ་ཡང་རྒྱ་ཡིག་གི་གསར་འགྱུར་བརྒྱུད་ལམ་གྱི་ནང་གནས་ཚུལ་སྤེལ་བ་ལ་བལྟས་ན། ཕྱི་ཚེས་21གི་ཉིན་རྒྱ་ནག་གཞུང་གིས་གུང་ཁྲན་ཚོགས་པ་དང་རྒྱལ་ཁབ། རྒྱ་ནག་རྒྱལ་ཁབ་ཀྱི་རྩ་འཛུགས་བཅོས་བསྒྱུར་གཏིང་ཟབ་ཏུ་གཏོང་བའི་སྐོར་གྱི་ཡིག་ཆ་ཞེས་པ་ཞིག་འདོན་སྤེལ་བྱས་ཡོད་པའི་ནང་། གུང་ཁྲན་ཚོགས་པ་ཡི་དབུས་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་ལས་དོན་ཁྱབ་ཁོངས་ཆེ་རུ་བཏང་ནས། དེ་སྔོན་འབྲེལ་ཡོད་སྡེ་ཚན་ཁག་སོ་སོ་གིས་དོ་དམ་བྱས་པའི་མི་རིགས་དང་ཆོས་ལུགས། དེ་བཞིན་ཕྱི་ཕྱོགས་སུ་གནས་པའི་རྒྱ་མི་རིགས་ཚོ་ཡི་གནད་དོན་སྐོར་གྱི་འགན་ཚང་མ་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱིས་འཁུར་རྒྱུ་ཡིན་པ་དང་། དེ་སྔོན་རྒྱལ་སྲིད་སྤྱི་ཁྱབ་ཁང་སུ་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཁོངས་གཏོགས་སུ་ཡོད་པའི་ཆོས་ལུགས་གནད་དོན་སྐོར་དང་ཕྱི་ཕྱོགས་སུ་ཡོད་པའི་མི་སྣ་ཡི་གནད་དོན་སྐོར་གྱི་སྡེ་ཚན་ཁག་མེད་པར་བཟོ་རྒྱུ་ཡི་གཏན་འབེབས་བྱས་ཡོད་པ་རེད། དེར་བརྟེན་དབང་ཆ་ཆེ་རུ་གཏོང་བའི་འཐབ་ཇུས་གཅིག་གྱུར་ལས་ཁུངས་དེ་གིས་ཕྱི་ཕྱོགས་ཡུལ་གྲུ་ཁག་གི་ནང་ལ་སིམ་འཛུལ་གྱི་ལས་འཆར་ཤུགས་ཆེ་རུ་སྤེལ་རྒྱུ་ཡིན་པར་གནད་དོན་དབྱེ་ཞིབ་པ་ཚོ་གིས་སེམས་འཚབ་བྱེད་བཞིན་ཡོད་འདུག་ལ། རྒྱ་ནག་གཞུང་གིས་ཆོས་ལུགས་གནད་དོན་དང་མི་རིགས་ཀྱི་གནད་དོན་གྱི་ཐོག་ལ་དོ་དམ་སྔར་ལས་ཆེ་རུ་བྱེད་བཞིན་ཡོད་པ་དང་། རྒྱ་ནག་གཞུང་གིས་ད་ནས་བཟུང་ཆོས་ལུགས་མི་སྣ་དང་གྲངས་ཉུང་མི་རིགས་ཀྱི་ཐོག་ལ་སྟངས་འཛིན་བྱེད་ཤུགས་ཆེ་རུ་གཏོང་རྒྱུར་གནད་དོན་དབྱེ་ཞིབ་པ་ཚོ་གིས་སེམས་འཚབ་བྱེད་བཞིན་ཡོད་པ་རེད་འདུག། ཧྥི་ལི་པིན་གྱིས་ཉ་ཚུགས་ཀྱི་རྒྱ་མཚོ་གི་སྲོག་ཆགས་ལོག་གསོད་བྱས་པ་ལ་འགོག་ཐབས་ཆེད་ཐའེ་ཝན་ཉེ་འཁོར་གྱི་གླིང་ཕྲན་ཞིག་ཏུ་མཚོ་ཐོག་ལྟེ་གནས་ཤིག་གསར་འཛུགས་གནང་རྒྱུ་གི་འཆར་གཞི་ཡོད་འདུག། རོའི་ཊར་གསར་ཁང་གིས་ཕྱི་ཚེས་22ཉིན་རྒྱལ་ས་མ་ནི་ལ་ནས་གནས་ཚུལ་སྤེལ་བ་ལྟར་ན། ཧྥི་ལི་པིན་གྱི་གོང་ཞུས་མཚོ་ཐོག་ལྟེ་གནས་གསར་འཛུགས་ཀྱི་འཆར་གཞི་དེ་ནི་ཐའེ་ཝན་གྱི་ཉེ་འཁོར་གཙང་ཆུ་གི་མི་མེད་ལུང་སྟོང་གི་མར་ཝེ་ལེས་གླིང་ཕྲན་ཞེས་པ་ཞིག་ཏུ་ཟླ་རྗེས་མ་ལ་འགོ་འཛུགས་གནང་བཞིན་པ་ཧྥི་ལི་པིན་གཙང་ཆུ་དམག་དོན་ཁྱབ་ཁོངས་ཀྱི་མགྲིན་ཚབ་པས་གསུངས་འདུག། ཡང་ཁོང་གིས་ལྟེ་གནས་གསར་རྒྱག་བྱེད་ས་དེ་ནི་ད་དུང་མི་མེད་ལུང་སྟོང་ཞིག་ཡིན་པ་དང་། དེར་བརྟེན་ཁོང་ཚོ་ལྟེ་གནས་གསར་རྒྱག་གིས་མཚོ་ཐོག་སྐྱེལ་འདྲེན་གྱི་མངའ་ཁོངས་སྲུང་སྐྱོབ་དང་དམག་སྲིད་ཉ་འཛིན་གྱི་དུས་བཀག་སྲོག་ཆགས་ལོག་གསོད་ལ་བཀག་སྡོམ་གནང་བཞིན་པ་རེད་ཅེས་བརྗོད་འདུག། ཡིན་ནའང་ཧྥི་ལི་པིན་གྱི་འཆར་གཞི་དེས་ཐའེ་ཝན་ནས་བསམ་ཚུལ་ཅི་ཡོད་ད་ལྟ་གི་ཆར་གནས་ཚུལ་ཐོན་མེད་པ་རེད། ཡང་ཨ་རིའི་སྲིད་འཛིན་མཆོག་གིས་རྒྱ་ནག་ལ་དཔལ་འབྱོར་གྱི་ཆད་པ་ཁག་ཅིག་གཅོད་རྒྱུ་ཡིན་པ་དེར་རྒྱ་ནག་གཞུང་གིས་འཁོན་ལན་སློག་རྒྱུ་ཡིན་ལུགས་བཤད་ཡོད་འདུག། དེ་ཡང་ཨ་རིའི་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་པས་ཧྥ་རན་སི་གསར་ལས་ཁང་ལ་བཤད་པ་ལ་ལྟར་ན། རྒྱ་ནག་གཞུང་གི་བཀའ་འཁྲོལ་དང་སྣེ་ཁྲིད་ཀྱི་འོག་ཨ་རི་གི་ནང་ལ་འཕྲུལ་ཆས་ཀྱི་ལག་རྩལ་དང་ཨ་རིར་བདག་དབང་ཡོད་པའི་ལག་རྩལ་རྐུ་མ་རྒྱག་པའི་གནད་དོན་གྱི་ཐད་ལ་ཨ་རི་གཞུང་གིས་ཞིབ་འཇུག་མཐར་ཕྱིན་པ་བྱས་པའི་རྗེས་ཕྱི་ཚེས་22ཀྱི་ཉིན། སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་དཔལ་འབྱོར་གྱི་ཆད་པ་ཁག་ཅིག་གཅོད་རྒྱུ་ཡི་མཚན་རྟགས་བཀོད་རྒྱུ་ཡིན་པ་རེད། ཨ་མི་རི་ཀ་གིས་རྒྱ་ནག་གི་ཐོག་ལ་དཔལ་འབྱོར་གྱི་བཀག་ཆད་གསལ་བསྒྲགས་མ་བྱས་ཀྱི་གོང་ལ་རྒྱ་ནག་གི་ཚོང་དོན་ལས་ཁུངས་ཀྱིས་སྔོན་བརྡ་ཞིག་གསལ་བསྒྲགས་བྱས་ཡོད་པའི་ནང་རྒྱ་ནག་གི་ཁྲིམས་མཐུན་ཐོབ་ཐང་དང་ཁེ་ཕན་སྲུང་སྐྱོབ་ཀྱི་ཆེད་དུ་རྒྱ་ནག་ངོས་ནས་ཐབས་ལམ་ཡོངས་རྫོགས་བེད་སྤྱོད་བྱ་རྒྱུ་ཡིན་ལུགས་བཤད་ཡོད་པ་རེད། མཐའ་མཇུག་ཏུ་ཕ་ཡུལ་ཞེས་པའི་ལེ་ཚན་དེ་བསོད་ནམས་ལྷ་མོས་ཕྱོགས་སྒྲིག་ཞུས་པ་གསན་རོགས་ཞུ། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་ཕ་ཡུལ་ལེ་ཚན་གཙོ་སྐྱོང་བྱེད་མི་བསོད་ནམས་ལྷ་མོ་ཡིན། རྒྱ་ནག་ཆབ་སྲིད་གྲོས་ཚོགས་ཀྱི་འཐུས་མི་བོད་རིགས་གླུ་མ་གྲགས་ཅན་རྒྱལ་མོ་སྐྱིད་ལགས་ཀྱིས་ད་ལོའི་རྒྱ་ནག་གི་ཆབ་སྲིད་གྲོས་མོལ་ཚོགས་འདུའི་སྟེང་བོད་རིགས་ཚོར་ཕྱོགས་རིས་ཀྱི་དབྱེ་འབྱེད་བྱས་པ་དེས་རྒྱ་ནག་རྒྱལ་ཁབ་ཀྱི་གཅིག་སྒྲིལ་ལ་གནོད་ཀྱི་ཡོད་པས། བོད་རིགས་ཚང་མ་ཁ་བྲལ་རིང་ལུགས་པ་ཡིན་པའི་ལྟ་ཚུལ་དེ་མཚམས་འཇོག་བྱེད་དགོས་ཞེས་འབོད་སྐུལ་བྱས་ཡོད་པ་རེད་འདུག། དེ་ཡང་ལྷོ་རྒྱ་ནག་གི་ཕོ་ཉ་ཞེས་པའི་ཧོང་ཀོང་ནས་འདོན་སྤེལ་བྱས་པའི་དབྱིན་ཡིག་གི་བརྒྱུད་ལམ་ཐོག་ཕྱི་ཟླ་3པའི་ཚེས་6ཉིན་གནས་ཚུལ་སྤེལ་བ་ལྟར་ན། བོད་ཀྱི་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་དུ་སྐྱེས་པའི་ད་ལྟ་ལོ་ན་54ཙམ་ཡིན་པ་བོད་རིགས་གླུ་མ་གྲགས་ཅན་འགོ་བ་རྒྱལ་མོ་སྐྱིད་ལགས་ཀྱིས་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་འདི་ལོའི་ཕྱི་ཟླ་3པའི་ཚེས་3ནས་15བར་འཚོགས་པའི་རྒྱ་ནག་ཆབ་སྲིད་གྲོས་མོལ་ཚོགས་ཆེན་གྱི་བཞུགས་མོལ་ལྷན་ཚོགས་ཤིག་གི་ཐོག་གཏམ་བཤད་སྤེལ་བའི་སྐབས། ལོ་ངོ་10ཡི་ཡར་སྔོན་ཏེ་ཕྱི་ལོ་2008ལོར་ལྷ་སར་གསུམ་པའི་དོན་རྐྱེན་བྱུང་བའི་རྗེས། རྒྱ་ནག་གཞུང་གིས་བོད་པ་གྲངས་ཉུང་མི་རིགས་ཚོར་ཕྱོགས་ལྷུང་གི་ལྟ་ཚུལ་མི་འདྲ་བ་ཞིག་འཛིན་རྒྱུ་དེ་ནས་བཟུང་འགོ་བཙུགས་ཡོད་སྐོར་དང་། ཁོ་མོ་རང་ཉིད་ལ་ཡང་དཀའ་ངལ་དེ་འཕྲད་པ་དྲན་གསོས་ཀྱི་འདུག་ཅེས་བརྗོད་དེ། དེ་ཡང་ཐེངས་ཤིག་ཁོ་མོས་འཁྲབ་སྟོན་རུ་ཁག་ཞིག་ཁྲིད་ནས་པེ་ཅིན་དུ་འཁྲབ་སྟོན་ལ་ཞུགས་སྐབས། འཁྲབ་སྟོན་པ་གཞན་ཚང་མར་མགྲོན་ཁང་བཀོད་སྒྲིག་བྱས་ཡོད་ཀྱང་། ཁོ་མོ་བོད་པ་ཡིན་པའི་རྐྱེན་གྱིས་མགྲོན་ཁང་དུ་ཐོ་འགོད་བྱེད་རྒྱུ་མེད་པས། སྐབས་དེར་ཁོ་མོས་རྒྱ་ནག་གི་དམག་མིའི་གོ་གནས་དང་རྒྱ་ནག་ཆབ་སྲིད་གྲོས་ཚོགས་ཀྱི་འཐུས་མི་བཅས་ཡིན་པའི་ངོ་རྟགས་བསྟན་ན་ཡང་། ད་དུང་ངོས་ལེན་མ་བྱས་པར་མཐར་ངོ་ཤེས་གྲོགས་པོ་ཞིག་གི་སར་འདུག་དགོས་ཐུག་ཡོད་པ་དཔེ་མཚོན་དུ་དྲངས་ཏེ། དེ་ནི་ཁོང་མོ་གཅིག་པུ་ཙམ་མིན་པར་བོད་རིགས་མང་པོ་ཞིག་ལ་རྒྱ་ཧན་མི་རིགས་གནས་སྡོད་ས་ཁུལ་དུ་ཕྱོགས་ལྷུང་གི་དཀའ་ངལ་དེ་རིགས་མང་པོ་འཕྲད་ཀྱི་ཡོད་ལུགས་བརྗོད་ཡོད་པ་རེད་འདུག། ད་དུང་ཁོ་མོས་ཞི་མོལ་ལྷན་ཚོགས་ཐོག་མུ་མཐུད་དུ་རྒྱུན་ལྡན་གྱི་འཚོ་བའི་ཁྲོད་དུ་ཡང་མཐུན་རྐྱེན་ཁོད་སྙོམས་པོ་མེད་ཅིང་། དེ་ཡང་རྒྱ་ནག་སྐམ་ས་ཆེན་མོའི་ནང་དྲ་རྒྱའི་མགྱོགས་ཚད་ཆེ་བ་G4་ཟེར་བ་དེ་སྔ་ས་ནས་ཡོད་པ་དང་། ཡིན་ནའང་ཤིན་ཅང་དང་བོད་ཀྱི་ས་ཁུལ་མང་པོར་ད་དུང་ཡང་ཤུགས་ཚད་G2་ལས་མེད་པ་གསལ་སྟོན་དང་འབྲེལ། དེ་ཅིའི་ཕྱིར་ན་ཆེད་དུ་མངགས་ནས་བྱས་པ་ཡིན་སྲིད་ཀྱི་རེད་ཅེས་བརྗོད་འདུག། ད་དུང་རྒྱ་མོ་ཞིག་ལགས་ཀྱིས་གོང་རིམ་ནས་བཀའ་རྒྱ་ཡོད་པ་འདྲ་པོ་ཁ་བྲལ་འགོག་ཐབས་ལ་དམིགས་པའི་ལས་དོན་དེ་བོད་རིགས་ཚང་མའི་མགོ་ཐོག་ཏུ་གཡུག་གི་ཡོད་པ་མ་རེད་བསམ་གྱི་འདུག་ལ། བོད་ཀྱི་ས་ཁུལ་ཁག་ཏུ་གནས་ཚུལ་ལྷིང་འཇགས་ཡོང་ཐབས་སུ་གྲངས་ཉུང་མི་རིགས་ཚོར་དབང་ཆ་གོ་གནས་སྤྲད་པ་ཡིན་ན་ཕན་ཐོགས་ཡོང་རྒྱུ་ཡིན་ཞིང་། དེ་ཡང་བོད་ཀྱི་ཡུལ་མི་རྣམས་ནི་དུས་ཡུན་རིང་པོར་ས་གནས་དེ་རང་དུ་གནས་རྒྱུ་དང་། དེ་མིན་རྒྱ་ནག་སྐམ་ས་ནས་བཏང་བའི་ལས་བྱེད་བློ་མཐུན་ཚོ་ལོ་འགའ་ཤས་རིང་གོ་གནས་མཐོན་པོ་མ་འཕར་བར་དུ་བོད་ཀྱི་ས་ཁུལ་དུ་བསྡད་ནས་དེའི་རྗེས་འཕོ་འགྱུར་འགྲོ་གི་ཡོད་པ་རེད། དེར་བརྟེན་བོད་རིགས་ས་གནས་ཀྱི་ལས་བྱེད་མང་ཙམ་ལ་གོ་ས་དང་དབང་ཆ་སྤྲད་པ་ཡིན་ན། རྒྱ་ནག་དམར་ཤོག་ཚོགས་པ་ལ་བློ་དཀར་སེམས་དཀར་གྱི་དགའ་ཞེན་ཐོབ་རྒྱུ་ལ་ཡང་ཕན་ཐོགས་ཡོད་པ་རེད་ཅེས་དང་། དམིགས་བསལ་ས་གནས་ཀྱི་འབྲོག་པ་དང་ཞིང་པ་ཚོས་དགོན་པའི་ནང་གི་བླ་མ་དང་དགེ་འདུན་པ་ཚོར་བརྩི་བཀུར་ཉན་འཇོག་བྱེད་པ་བཞིན། གལ་ཏེ་གཞུང་འབྲེལ་དཔོན་རིགས་ཀྱིས་ཁོང་ཚོ་དང་འབྲེལ་མཐུད་ཡག་པོ་གནང་ཐུབ་མཁན་ཞིག་བྱུང་ཚེ། དེ་བཞིན་བརྩི་བཀུར་དང་ཉན་འཇོག་ཡོང་གི་རེད་ཅེས་བརྗོད་འདུག། བོད་རིགས་སློབ་མ་གྲགས་ཅན་རྒྱ་མོ་ཞིག་ལགས་ཀྱིས་རྒྱ་ནག་གི་ཆབ་སྲིད་གྲོས་མོལ་ལྷན་ཚོགས་ཀྱི་ཐོག་སྤེལ་བའི་གཏམ་བཤད་དེའི་ཐད། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་གླེང་སློང་ཤུགས་ཆེ་བྱེད་བཞིན་ཡོད་པའི་ཁྲོད། ཁག་ཅིག་གིས་རྒྱ་མོ་ཞིག་གིས་ཉེན་ཁར་མ་འཛེམས་པར་རྒྱ་ནག་གི་ཆབ་སྲིད་གྲོས་མོལ་ལྷན་ཚོགས་ཀྱི་ཐོག་སྐད་ཆ་དེ་འདྲ་ཞིག་བཤད་པ་ཙམ་གྱིས་བསྔགས་བརྗོད་བྱེད་དགོས་པ་རེད་ཅེས་ཟེར་མཁན་འདུག་ལ། ཡང་ཁག་ཅིག་གིས་ཁོང་མོ་ནི་རྒྱ་ནག་གི་སྤྱི་ཚོགས་ནང་ཆབ་སྲིད་སོགས་གང་ཅིའི་ཐད་གོ་གནས་གང་འཚམ་ཡོད་མཁན་ཞིག་ཡིན་ཡང་། དུས་རྒྱུན་དུ་བོད་མིའི་སྤྱི་ཚོགས་ནང་མཐོང་ཚུལ་ཡག་པོ་མེད་མཁན་ཞིག་ཡིན་དུས། དེ་ཡག་ཏུ་གཏོང་ཐབས་ཀྱི་ཆེད་སྐད་ཆ་དེ་འདྲ་ཞིག་བཤད་པ་རེད་ཅེས་བཤད་མཁན་ཡང་འདུག་པ་ལྟར། རྒྱ་ནག་གི་ཆབ་སྲིད་ལ་དོ་སྣང་ཡོད་མཁན་བཙན་བྱོལ་བོད་མིའི་ཁྲིམས་རྩོད་པ་ཟུར་པ་བཀའ་བཙུན་བླ་མ་སྐྱབས་ལགས་སུ། ཁོང་ནས་རྒྱ་མོ་ཞིག་ལགས་ཀྱི་གཏམ་བཤད་དེ་གནད་འགག་གང་འདྲ་ཞིག་ལ་ངོས་འཛིན་གནང་གི་ཡོད་མེད་དྲིས་པར། ཁོང་གིས་རྒྱ་མོ་ཞིག་ལགས་ལྟ་བུའི་བོད་པ་ཡིན་པ་གང་ཞིག་རྒྱ་ནག་གཞུང་གི་ལས་ཀ་བྱེད་མཁན་དང་། ལྷག་པར་རྒྱ་ནག་གཞུང་གི་ལས་ཁུངས་ནང་གོ་གནས་ངེས་ཅན་ཡོད་པའི་བོད་ཆོལ་ཁ་གསུམ་གྱི་བོད་མི་མང་པོ་ཞིག་ཡོད་པ་དེ་དག་ལ་མཚོན་ན། ཕྱོགས་གཉིས་ལ་ལྟ་དགོས་དུས་ཕྱོགས་གཅིག་གི་ལས་ཀ་བྱེད་རྐྱང་བྱས་ན་ཉེན་ཁ་འཕྲད་ཀྱི་ཡིན་སྟབས། ཁོང་ཚོ་དཀྱིལ་མ་དེ་ལ་བསྡད་ནས་རྒྱ་རིགས་ལ་ཡང་མ་གནོད་པ་དང་། བོད་ཀྱི་ཁེ་ཕན་ཡང་བློས་མ་གཏོང་བའི་ཐོག་ནས་ལས་ཀ་བྱེད་མཁན་མང་པོ་ཡོད། ལྷག་པར་རྒྱ་མོ་ཞིག་ནི་རྒྱ་ནག་ནང་གོ་གནས་ངེས་ཅན་ཡོད་མཁན་ཞིག་ཡིན་དུས། ཁོ་མོས་ད་རེས་དངོས་ཡོད་ཀྱི་གནས་སྟངས་དེ་དག་སྤོབས་པ་ཆེན་པོའི་ཐོག་ནས་རྒྱ་ནག་ཆབ་སྲིད་ཀྱི་གྲོས་མོལ་ཚོགས་ཆེན་ཐོག་བཤད་ཐུབ་པ་དེ་ནི་བསྔགས་བརྗོད་བྱེད་འོས་པ་ཞིག་དང་། མ་འོངས་པར་ཡང་ཁོ་མོ་དང་འདྲ་བའི་བོད་ཀྱི་འཐུས་མི་རྣམས་ནས་དངོས་ཡོད་གནས་ཚུལ་དྲང་པོ་དྲང་བཞག་གི་ཐོག་ནས་རྒྱ་ནག་གི་དཔོན་རིགས་ཚོའི་རྣ་བར་གོ་ཐུབ་པ་བཟོ་ཐུབ་རྒྱུ་དེ་ནི་གལ་ཆེན་པོ་ཡིན་པ་གསུང་གི་འདུག། ད་ང་ཚོ་བོད་ཆོལ་ཁ་གསུམ་ལ་ནི་མོ་རང་ནང་བཞིན་གྱི་ཆབ་སྲིད་གྲོས་མོལ་ཚོགས་འདུ་གི་འཐུས་མི་དང་མི་མང་གི་འཐུས་མི་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ན་ཡང་ཁོ་ཚོ་གི་གྲངས་དེ་བོད་པ་ཡིན་པ་བྱས། རྒྱ་མི་གི་ལས་ཀ་བྱེད་མཁན། ལྷག་པར་དུ་རྒྱ་མི་གི་ལས་ཁུངས་ནང་ལ་གོ་གནས་ངེས་ཅན་ཅིག་ཡོད་མཁན་འདི་ཚོ་གི་ད་ཕྱོགས་གཉིས་ལ་ལྟ་དགོས་དུས་ཙམ་པ་ཁོ་ཚོ་ལ་ཕྱོགས་གཅིག་གི་ལས་ཀ་བྱེད་རྐྱང་བྱེད་ཡ་ད་ཕལ་ཆེར་བདེ་བོ་རྩ་བ་ཉིད་ནས་ཡོད་མ་རེད་བསམ་གི། ད་ང་ཚོ་གཏམ་དཔེ་གཅིག་ལ་གཙང་པོ་ཆུ་ཁ་དང་དམར་པོའི་མེ་ཁ་ཟེར་ཡ་ནང་བཞིན་གི་ཁོ་ཚོ་ཕར་ཕྱོགས་འགྲོ་དྲགས་ན་ཡང་གཙང་པོ་ཆུ་ཁ་ལ་ལྷུང་ཡ་ཉེན་ཁ་ཅིག་ཚུར་ཕྱོགས་ཡོང་ན་ཡང་དམར་པོའི་ཉེན་ཁ་ལ་ཐེ་ཡ་གི་ཉེན་ཁ་ཡོད་དུས་ཙམ་པ་ཁོ་ཚོ་དེ་བར་དུ་བ་དེ་ནས་ཨ་ནི་གང་ལྟར་ཀྱང་རྒྱ་རིགས་ལ་ཡང་མ་གནོད་པ་བྱས། བོད་ཀྱི་ཁེ་ཕན་ཡང་བློས་མ་བཏང་པ་བྱས། དེ་འདྲའི་ལས་ཀ་བྱས་དེ་ཉིད་ད་དངོས་གནས་དྲང་གནས་མང་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་མོ་རང་ལྟ་བུ་མཚོན་པ་ཡིན་ན་གློག་བརྙན་འཁྲབ་མཁན་དང་གཞས་བཏང་མཁན་དང་ད་ང་ཚོ་ཅིག་བོད་ཀྱི་སྲོལ་རྒྱུན་གྱི་སྒྱུ་རྩལ་གྱི་མཁས་པ་དེ་འདྲས། ཁ་སང་དེ་རིང་ཡིན་ན་ར་མོ་རང་རྒྱ་མི་གི་སི་ཁྲོན་ལྟ་བུ་ཅིག་ལ་ཡིན་ནའི་མཐོ་རིམ་སློབ་གྲྭ་ཅིག་གི་ད་སྒྱུ་རྩལ་གྱི་སློབ་གྲྭ་ཅིག་གི་འགན་འཛིན་འདྲ་བོ་དེ་འདྲས་རེད། དེ་ཡིན་པར་སོང་ཙང་ད་མོ་རང་གིས་དངོས་ཡོད་གནས་ཚུལ་དེ་ད་ཐེངས་སྤོབས་པ་མཐོན་པོ་གི་སྒོ་ནས་གྲོས་ཚོགས་སྒང་ལ་འདི་འདྲའི་བཤད་ཐུབ་པ་དེ་ང་རང་གིས་བལྟས་པ་ནི་འདི་ཧ་ལས་པའི་བསྔགས་བརྗོད་བྱེད་དགོས་པ་ཅིག་རེད་བསམ་གི། ད་རྩ་བའི་ང་ཚོ་སྤྱི་ཚོགས་ནང་ལ་མི་ལ་ལྟ་ཚུལ་བྱས་ཏེ་མི་གི་ག་ཚོད་ཡག་པོ་བྱས་ན་ཡང་ད་མི་50%་གི་ཡག་པོ་མི་འདུག་ལབ་གི་རེད། 50%་ཡག་པོ་འདུག་ལབ་གི་རེད། ད་དངོས་གནས་དྲང་གནས་ག་རེ་ཡིན་ན་ཡིན་མིན་ན་མིན་མི་གི་མཐོང་ཚུལ་ལ་ལྟ་དགོས་པ་གང་ཞིག་ལ་མི་མང་འཐུས་མི་ཅིག་དང་ལྷག་པར་དུ་བོད་པ་ཅིག་ཡིན་པའི་ཆ་ནས་བོད་པ་གཙོ་བོ་བྱས་པའི་གྲངས་ཉུང་མི་རིགས་ཀྱི་དཀའ་ངལ་དེ་ད་ཐེངས་འདིའི་སྒང་ནས་ ནས་ཡར་ཞུ་བྱེད་ཐུབ་པ་དེ་ཧ་ཅང་གི་རྩ་ཆེན་པོ་ཅིག་དང་། མ་འོངས་པ་ན་མོ་རང་ནང་བཞིན་གྱི་ཆབ་སྲིད་གྲོས་མོལ་ཚོགས་འདུ་གི་འཐུས་མི་ཡིན་ན་འདྲ། མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་ཡིན་ན་འདྲ། ཚང་མ་གི་དངོས་ཡོད་གནས་ཚུལ་དྲང་པོ་དྲང་བཞག་དེ་རྒྱ་མིའི་དཔོན་པོ་གི་མདུན་ཅོག་སྒང་ལ་སྤུངས་ཐུབ་པ་དང་ཁོ་ཚོ་ཨམ་ཅོག་ལ་འགྲོ་ཐུབ་པ་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི། ཡང་སྐལ་བཟང་བླ་མ་ཞབས་ལགས་སུ་ད་རེས་བོད་ཀྱི་གླུ་མ་གྲགས་ཅན་རྒྱལ་མོ་སྐྱིད་ལགས་ཀྱིས་རྒྱ་ནག་གི་ཆབ་སྲིད་གྲོས་མོལ་ཚོགས་འདུའི་ཐོག་རྒྱ་ནག་གཞུང་གིས་བོད་སོགས་གྲངས་ཉུང་མི་རིགས་ལ་དབྱེ་འབྱེད་སོགས་ཀྱི་དངོས་ཡོད་གནས་ཚུལ་མང་པོ་ཞིག་ཡར་ཞུ་བྱས་པ་དེས་གནས་སྟངས་ལ་ཕན་ཐོགས་ཡོང་གི་ཡོད་མེད་དང་། དེ་བཞིན་ཁོ་མོ་རང་ཉིད་ལ་ཉེན་ཁ་འཕྲད་མིན་སོགས་བཀའ་འདྲི་ཞུས་སྐབས། ཁོང་གིས་རྩ་བའི་པཎ་ཆེན་རིན་པོ་ཆེར་མཚོན་ན་ཡང་ཡིག་འབྲུ་70000གི་སྙན་ཞུ་དེ་དངོས་གནས་བཤད་ན་དྲང་པོ་དྲང་བཞག་རེད། འོན་ཀྱང་སྙན་ཞུ་དེའི་རྐྱེན་པས་ཁོང་ལོ་གཅིག་དང་ཟླ་བ་9ལྷག་རྒྱ་ནག་གི་བཙོན་ཁང་ནང་འདུག་དགོས་ཐུག་ཡོད་པ་རེད། འོན་ཀྱང་སྐབས་དེ་དུས་དང་ཁ་སང་དེ་རིང་གི་གནས་སྟངས་མི་འདྲ་བ་ཡིན་དུས་ཉེན་ཁ་འཕྲད་མིན་དེ་བཤད་དཀའ་པོ་ཡིན་ཡང་། ཡིན་ན་ད་ཁ་ཐུག་དེ་དང་ཁ་སང་དེ་རིང་གི་གནས་སྟངས་དེ་རྦད་དེ་ཡང་མ་འདྲ་བ་རེད། ཁ་ཐུག་དེ་ལ་སྐད་ཆ་དྲང་པོ་ཞེ་དྲག་བཤད་ས་མེད་པ་དང་། བོད་དོན་དེ་ཡིན་ན་ར་ཧ་ཅང་གི་དམིགས་བསལ་གི་རྒྱ་མི་གི་ཁ་ཚ་དགོས་གཏུག་གི་ཐག་གཅོད་བྱེད་ཡ་གི་སྐབས་ཡིན་དུས་ཙམ་པ་དེ་འདྲའི་བྱུང་བ་རེད། ད་ཁ་སང་དེ་རིང་ཡིན་པ་ཡིན་ན་ཏོག་ཙམ་ཅིག་ཡང་སྲིད་འཛིན་ཞི་ཅིན་ཕིང་གི་པཱ་ལགས་ལྟ་བུ་སུ་དང་སུ་ཡིན་ན་ཡང་ང་ཚོ་བོད་པ་ལ་རྒྱུས་ཏོག་ཙམ་ཡོད་པ་བྱས། ལྷག་པར་དུ་ཁ་སང་དེ་རིང་ང་བོད་སྤྱི་ཡོངས་གི་གནས་སྟངས་དེ་རྒྱ་མི་གི་དོན་དག་གལ་ཆེ་ཤོས་རྒྱ་ནག་གི་རིམ་པ་གི་ནང་ནས་བཤད་ལ་སོང་ན་རིམ་པ་ཨང་གཉིས་པ་དེ་སླེབས་ཡོད་དུས་ཙམ་པ། ད་དངོས་གནས་དྲང་གནས་བོད་ཀྱི་དོན་དག་ལ་སྐད་ཆ་དྲང་པོ་དྲང་བཞག་བཤད་མཁན་འདི་ཚོ་མཐའ་གཅིག་ཏུ་ཉེན་ཁ་ཡོང་གི་མ་རེད། ཡོང་གི་རེད་ཟེར་ནས་ལབ་ཡ་ཁག་པོ་རེད་དེ། ཡིན་ན་ཡང་། གཙོ་བོ་རྒྱལ་མོ་སྐྱིད་ཀྱིས་དངོས་ཡོད་ཀྱི་གནས་སྟངས་དེ་ཤེས་ཐུབ་པ་ཙམ་གྱིས་བོད་ཕྱི་ནང་གཉིས་དང་དམིགས་བསལ་རྒྱལ་སྤྱིའི་ཐོག་གླེང་སློང་ཆེན་པོ་ཞིག་བྱུང་བ་དེས། རྒྱ་རིགས་ཆེན་པོ་རིང་ལུགས་ཀྱི་ལྟ་བ་མཁྲེགས་བཟུང་བྱེད་མཁན་དེ་ཚོས་ང་ཚོ་བོད་མི་གཙོས་པའི་གྲངས་ཉུང་མི་རིགས་རྣམས་ལ་ཟུར་ཕུད་བྱེད་ཀྱི་ཡོད་པ་དེ་རྒྱལ་སྤྱིའི་ཐོག་ཁྱབ་བསྒྲགས་གང་ལ་གང་འཚམ་བྱུང་ཡོད་པ་རེད་ཅེས་གསུངས་བྱུང་། ཡང་སྐལ་བཟང་བླ་མ་ཞབས་ལགས་སུ་རྒྱ་ནག་གི་ད་ལོའི་ཆབ་སྲིད་གྲོས་མོལ་གྱི་ཚོགས་ཆེན་དང་དེ་བཞིན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་སྟེང་བོད་ཆོལ་ཁ་གསུམ་ནས་བོད་རིགས་འཐུས་མི་མང་པོ་ཞིག་མཉམ་ཞུགས་བྱས་ཡོད་དུས། རྒྱལ་མོ་སྐྱིད་ལགས་ཕུད་པའི་ད་ལོའི་ཚོགས་ཆེན་སྟེང་བོད་རིགས་ཀྱི་ཚབ་ནས་བོད་མི་མང་གི་ཁེ་ཕན་ཆེད་དུ་གཏམ་བཤད་བྱེད་མཁན་བྱུང་ཡོད་མེད་དྲིས་སྐབས། ཁོང་གིས་བརྒྱུད་ལམ་ཐོག་ཡོངས་གྲགས་སུ་ཐོན་པ་རྒྱལ་མོ་སྐྱིད་གཅིག་པུ་ལས་མཐོང་མ་སོང་། འོན་ཀྱང་སྤྱིར་བཏང་གོང་ཞུས་རྒྱ་ནག་གི་ཚོགས་ཆེན་དེ་རིགས་ཀྱི་ཐོག་འཐུས་མི་ཚོས་སྐད་ཆ་བཤད་སྐབས་སྐད་ཆའི་ངོ་བོ་དང་དོན་དག་གི་ལྗིད་ཁོག་ལ་བརྟེན་ནས་ཁ་ཤས་ཕྱི་ལོགས་ལ་འཆར་བཅུག་པ་དང་ཁ་ཤས་འཆར་བཅུག་གི་མེད་པའི་གནས་སྟངས་ཡིན་སྐོར་འགྲེལ་བརྗོད་གནང་གི་འདུག། འགོ་བ་རྒྱལ་མོ་སྐྱིད་ལགས་ནི་བོད་མདོ་སྨད་མགོ་ལོག་རྨ་ཆེན་ས་ཁུལ་དུ་སྐྱེས་ཤིང་། ཁྲིན་ཏུའུ་དམག་སྒར་གྱི་ཟློས་གར་ཚོགས་པའི་འགན་འཛིན་གཞོན་པ་དང་། རྒྱ་ནག་རྒྱལ་ཁབ་ཀྱི་རིམ་པ་དང་པོའི་འཁྲབ་སྟོན་པ་ཞིག་ཡིན་ཞིང་། རྒྱ་ནག་དམག་དཔུང་གི་འཁྲབ་སྟོན་སྡེ་ཚན་ནང་ཞུགས་ནས་ལོ་ངོ་20ལྷག་གི་རིང་། རྒྱ་ནག་གུང་ཁྲན་ཏང་གི་མཐོ་རིམ་དཔོན་པོ་འདུ་འཛོམས་ཀྱི་མཛད་སྒོ་སོགས་ལ་འཁྲབ་སྟོན་ཐེངས་མང་བྱས་མྱོང་ཡོད་པ་རེད་འདུག། གསན་མཁན་རྣམ་པ་ཚོ། ད་དུས་ཚོད་ཀྱི་རྐྱེན་པས་ཐེངས་འདིའི་ཕ་ཡུལ་ལེ་ཚན་འདི་ཞུ་མཚམས་འདི་ནས་འཇོག་རྒྱུ་ཡིན། ལེ་ཚན་འདི་ཕྱོགས་སྒྲིག་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཆོས་སྐྱིད་ང་གཉིས་གཉིས་ཀྱིས་ངོ་སྤྲོད་ཞུ་ཐེངས་དེ། ལས་རིམ་གོ་སྒྲིག་པ་བློ་བཟང་སྐལ་བཟང་ལྷ་མོ་ལགས་དང་འཕྲིན་གཏོང་ལག་རྩལ་བ་ཌེ་ཝིཌ་ཌོབ་ལོ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ།